ང་ཚོ་ག་པར་སླེབས་ད་རེས་ང་ཚོ། ལུ་ག་ནོ་སླེབས་ལབ། ལུ་ག་ནོ་ལབ། སྐྱིད་པོ་དང་གནམ་གཤིས་ད་ལུ་ག་ནོ་གནམ་གཤིས་དེ་འདྲ་ཡག་པོ་འདུག་ད་དེ་རིང་འདི་ལུ་ག་ནོ་གནམ་གཤིས་དེ་འདྲའི་ཧང་སང་ཡག་པོ་འདུག་གནམ་གཤིས་ད་ལྟ། ཡ་ཡ། ད་དེ་ང་ཚོ་ད་ལྟ་དེ་ཕོག་སི་ཊའུན་གྱི་ཕྱི་ལོགས་ལ་བསྡད་ཀྱི་ཡོད། ནང་ལོགས་ཚོང་ཁང་ནང་འཛུལ་ཚར་ཡིན། ཚོང་ཁང་ནང་པར་དེ་རྒྱབ་མེད་ཡོད། དེ་ཕོག་སི་ཊའུན་འདི་ད་ཚོང་ཁང་འཛུལ་ཡིན། དེ་ང་ཚོ་མོ་ཊ་དེ་པར་ཀི་ལ་ཧྥི་རི་རེད་ཤག་མོ་ཊ་པར་ཀིང་ཕ་གི་ལ་ཡག་པོ་འདུག་མོ་ཊ་པར་ཀི་བྱས་བྱས་གནམ་གཤིས་ཡ་ཡི་ཧང་སང་གནམ་གཤིས་ཡག་པོ་འདུག་ད་འདི་པར་ཀིང་བྱས་བྱས་ཡོད། ད་ང་ཚོ་རོགས་པ་དེ་ཆ་ལ་ནང་ལ་ཡོད་རེད། དེ་ཚེ་ཕྱི་ལོགས་ལིང་རེ་ངས་ལུ་ག་ནོ་ག་ཅིག་བོད་སྐད་རྒྱག་རང་ཏི་སེ་རྒྱག་གོ་ལི་ཉི་རྣམ་པ་ཚོ། སིལ་ད་ད་སིལ་ཡི་ཧང་སང་ཡི་སིལ་འདུག་རེས་ཊོ་རེན་ཟ་ཁང་ཞིག་འདི་ཁང་པ་རྙིང་པ་འགྲོ་དེ་ཨ། འདི་ཟ་ཁང་རེད་ཞེན་རྒྱུ། ཧོ་ཊེལ་འདྲ་བོ་ཞིག་ཡོད། ཨ་བེ་ད། གྲུ་གཟིངས་འདི་ཁྱིམ་ཆ་ཁ་བོ་ཞུ་དོ། མོ་ཊ་ཚ་བོ་ཞིག་འགྲོ་སྟེ། ཨ་པ་ལ་ཟེར་ཏེ། ཨའི་སི་ཀྲིམ་ཟེར་ཏེ། གནམ་གཤིས་དེ་རིང་གྲང་མོ་ཨའི་སི་ཀྲིམ་སྤྲད་ཡིན་ཟེར་ད། པི་ཛ་ཟ་པི་ཛ་ཟ་ཡ་རེད་ཟེར་ད། འདི་ཨའི་སི་ཀྲིམ་དགོས་ས་ལེན་པ་བཞག་ཨའི་སི་ཀྲིམ། ག་རེ་འདི་ཡ། འདི་འདྲ་ལ་ང་ད་མང་པོ་སླེབས་ཚར་ཡ། འདི་ལ་ང་དམིགས་བསལ་གྱི་མི་འདུག་ཨལ་ཚ་འདི་ཡ་འདི་རོགས་ད། ཨོ་འདི་འདྲ་རེད། ད་དེ་ཆུ་ཙམ་རེད་ས། ཆུ་དེ་ཚོ་ཆུ་སྐྱེས་རྒྱག་ཡིན་ཕན་ཆད་ཆུ་ཡི་གྲང་མོ་ཟེར་ཡིན་ཡ། ཆུ་ཙམ་ཙམ་ད་ཡི་གྲང་མོ་ཟེར་རེད་ད། ད་འདི་འདྲ་རེད། ད་དེ་ཁོང་ཚོང་འདི་འདྲ་དེ་ཡ་རོགས་པ་ཆ་ལ། ཉག་གོ་རུ་དུ་ལེ་ས་ཆ་རེད་ལེ། མོ་རེད་ད་ནམ་ས་རེད་ནོ་རེད་ཡ། ད་ཆུ་རྒྱལ་བས། ཆུ་རྒྱལ་མེད་ད། ཝའོ་སུམ་པ་ད། འདི་ནས་ག་བ་རག་རེད་ལ་ཡིན་ད། ཨོ་ཡ། ད་ལུང་པ་འདི་ལ་ད་ད་ལོ་དེ་ཀོ་རོ་ན་ཆེད་དུ་ད་འདི་ནས་མཱག་སི་གྱོན་བ་དང་། མཱག་སི་མ་གྱོན་ན་ད་ན་ཚ་འདྲ་མིན་སྣ་ཚོགས་ཡོད་ར། ད་ས་ཆ་འདི་འདྲའི་འདྲ། ཀན་ཚ་འདྲ་ད་ད་ཀིམ་ཉེ་ཁ་ལ། འདི་ལ་ཚོང་ཁང་འདི་འདྲའི་འདུག་ཡ། ཅ་ལག་འདྲ་མི་འདྲ་ཚོང་ཡ་འདྲ། ཅ་ལག་འདྲ་མིན་སྣ་ཚོགས་ཚོང་ཡ་འདུག་ད། མ་འདི་ཚོ་ག་ལེ་གཉིས་འདུག་ད། སུས་ཀྱི་དེ་མོག་དང་། དེ་ཚོ་ཅ་ལག་འདྲ་མི་འདྲ་ཚོང་ཡ་འདུག་དེ་ཅ་ལག་ཅ་ལག་གོ་ན་སྙིང་རྗེ་མོ་འདི་འདུག་ད། སི་ངའི་ད་ལྟ་དེ་རིང་མ་ལྟ་ད་ནག་ཁུང་འགྲོ་སེང་ཚོགས་རུ་ཐེག་ད། འདི་ལས། ག་ཚོད་བྱས་ཁང་གླ། ཁང་གླ་ག་ཚོད་བྱས་དེ་ལ་མཚན་གཅིག་ལ། མཚན་གཅིག་ལ་སྒོར་མོ་300། མཚན་གཉིས་ལེན་གྱི་རེད་ཡ། ཁ་ལག་དེ་བཟོས་ར་ནི་ཁ་ལག་ཁ་ལག་དེ་ཚང་མ་ཡོད་ན་ད་ཡག་པོ་འདུག་ཨའི་སི་ཀྲིམ་འགྲོ་ས་གནམ་གཤིས་དེ་གྲང་མོ། འདི་བ་ལ་གཙོ་བོ་དམིགས་བསལ་འདི་ས་ཆ་དེ་ལ་ག་རེ་ཡོད་ད། ཆུ་རེད། གཙོ་བོ་དམིགས་བསལ་ལ་ད་ཆུ་དེ་སྐད་གྲགས་ཆེན་པོ་རེད། འདི་ཀ་སལ་དེ་སྐད་གྲགས་ཆེན་པོ་རེད་བ། ག་འདི། ད་ལྟ་འདི་སྒང་ལ་ཀ་སལ་དེ་རྒྱ་ཁང་དེ་སྐད་གྲགས་ཆེན་པོ་རེད་མ། རྒྱ་ཁང་ད་ང་ཚོ་གུར་ལ་རྒྱ་ཁང་དེ་འདྲ་མི་འདྲ་མང་པོ་འདུག་དེ་ནས་ད་འདི་དམིགས་བསལ་གྱི་ཆུ་ཞིག་རེད། རྒྱ་ཁང་དེ་ཁ་ཆེ་ད་རྒྱ་བོ་ཤེས་ས་རེད། རྒྱ་བོ་དེ་ཡ་རེད་འགྲོ་ས་རེད། ད་འདི་སྐད་ཆ་འདྲི་བ་འགྲོ། རྒྱ་བོ་འགྲོ་ས་ཡིན་གྱི་རེད་དོན་ཅག་སོང་། དམིགས་བསལ་གྱི་ད་ཆུ་ང་ནི་གོ་བ་འགྲོ་མཐོང་དེ་གོ་བ་འགྲོ་ཅིག་ཡོད་ས་མ་ར། གོ་བ་འགྲོ། གོ་བ་འགྲོ་ཡིན་ན་ཆུ་རྒྱས་ས་འགྲོ་ཅིག་ཡོད་ར། གོ་བ་ལོ་ན་ཁྱེད་རང་གི་བིཆ་རོ། དེ་ལ་གཙོ་བོ་དེ་སྐས་འཛེག་ཚང་མ་དམིགས་བསལ་ཞིག་རྡོ་རུབ་ཀྱི་བཟོས་ཀྱི་སྐས་འཛེག་དེ་རྡོ་གི་བཟོས་ཡོད་ས། ཆུ་རྩ་ལ་རྡོ་ཡོད་ར། རྡོ་དེ་དྲུག་ཨ་ནི་སྐས་འཛེག་བཟོས་ཤིག་ད། ད་སིན་དེ་འདྲ་རེད་ཤག་ལེ། ད་སིན་དེ་ཚོ་ད་ཧང་སང་ཡ་རེད། ད་སུད་སི་གི་སིན་ད་ཡོད་པ་ར། ད་མ་ཤེས་ནས་འདི་གང་འདི་ས་ཆ་དེ་དེ་སླེ་ར། མ་རྒྱ་གར་གི་གོ་བ་གི་ཟུར་དེ་མ་སླེ་ཡ་འགྲོ། ས་ཆ་དེ་དམའ་བོ་འདི་ཡ་མོ་ཊ་དང་སླེ་དུས་མ་ཞུ་ཕབ་གི་འདུག་ད་ཀུ་རེ་འདི་བ་དེ་ང་དེ་ས་ནས་འདིར་སླེབས་ན་ཆུ་ཚོད་2་དང་ཕྱེད་ཀ་ཙམ་འགོར་གི་འདུག་ནས་ལྷན་རྒྱས་རྣམ་པ་ཚོ་དུས་ཚོད་ཡོད་ན་དེ་ནས་མ་འཆམ་འཆམ་ཕེབས་ན། ང་ལ་སྐད་ཆ་དྲིས་རེ་བྱས་ནས་ངས་ས་ཆ་དེ་ལབ་ཆོག་ཁྱེད་རང་ཚོ་ཡང་དགོང་ཟས་འདྲ་བོ་ལེན་གྱི་ཡོད་ན། འདི་ལ་ཁང་པ་འདྲ་བོ་གླ་དཔེ་སྐྱིད་པོ་ཡོད་ས་རེད། ད་ད་རེས་འདི་གནམ་གཤིས་ཨོ་སི་འདུག་ཚ་བ་ལ་ན། ད་ལྟ་ཚ་བ་ཞེ་དྲག་དེ་མི་འདུག་ད་ང་བསྡད་ས་ལ་ད་གངས་རྒྱབ་རེ་རྒྱབ་རེ་དེ་ལ་ད་དེ་ཚ་བ་འདུག་ཨ། གནམ་གཤིས་དེ་ཚོ་ཧང་སང་ཡ་རེད། ཤིང་སྡོང་ཚང་མ་ཚ་བ་ཚིག་ནས་གཏུབ་ཚར་ཤག་སྒོ་ཚང་མ་ཧང་སང་ཡ་རེད། དེ་ཤིང་སྡོང་མཐོང་སོང་། ཨ་ནི་ད་དེ་ལ་པར་ཀི་ལ་སྟོ་དེ་པི་ཊི་ཚང་པར་ཀིང་རེད། ས་ཆ་དེ་འདྲའི་འདྲ་བོ་ཞིག་ད་ཁོར་ཡུག་ད་ཁོར་ཡུག་ཅིག་བསྟན་པ་དང་། ཁོར་ཡུག་དེ་འདྲ་ཞིག་ད། ཁོར་ཡུག་ད་ད། འོ་ད་ད་ད། གནམ་གཤིས་ས་ཆ། ས་ཆ་དེ་འདྲའི་སྐྱིད་པོ་ཅིག་སླེབས་སོང་ད། ད་ད། ས་ཆ་ད་ཧང་སང་ས་ཆ་སྐྱིད་པོ་འདུག་ད་ད་ཕ་ཡ་གྲུ་གཟིངས། གྲུ་གཟིངས་དེ་ཚོ་ཡག་པོ་འདུག་མཚོ་དེ་ཚོ་ཡག་མཚོ་དེ་ཚོ་དཔེ་སྐྱིད་ཉག་པོ་འདུག་ས་ཆ། ས་ཆ་ཡ་སྐྱིད་པོ་འདུག་ཟེར་ལབ་ཡིན་ད། ད་མོ་ཊ་བཏང་ནས་ཨོ་ཐག་རིང་པོ་འདུག་ཀུར་ནས་འདི་བར་དུ་ལ་ཕལ་ཆེར་ཆུ་ཚོད་2་ལྷག་ཙམ་འགོར་གྱི་འདུག་ཨོ་ཙི་དེ། ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན་པ། ལྷན་རྒྱས་རྣམ་པ་ཚང་མ་དུས་ཚོད་ཡོད་ན་དེ་ལུ་གང་ནས་འཆམ་འཆམ་ལེན་ན། ཨ་ནི་མཚོ་དང་དེ་ཚོ་སྐྱིད་ཉག་ཁ་པོ་འདུག་ཆུ་རྒྱུག་ཆུ་དེ་འདྲ་བོ་འདུག་ཨ། ཧང་སང་ཡང་འདུག་ས་ཆ་དེ་ཚོ་ཡ། དེ་བྷ་སི་ཕུག་ས་དེ་ཚོ་བཟོས་ཤག་ཧང་སང་ཡང་རེད་ཤག་འདི་མ་ཚང་མ་ཨི་ཊ་ལི་སྐད་འགྲོ་གི་རེད། ང་ཚོ་སྐད་བྱེད་རོགས། དེ་ལ་ཨི་ཊ་ལི་སྐད། དེ། ཐམས་ཅད་ཚ་བ་ཡང་ར་ད་དེ་འདྲའི་འདུག་སེམས་འདི་ཚོ་ཡ། गोवा वाले बीच में। གོ་བ་གི་བིཆ་འདྲ་བོ་ཡོད། འདི་མཐོང་རོགས་ཡང་ས་ཆ་འདི་མཐོང་རོགས་ཡང་གོ་བ་དྲན་གྱི་ཡོད། ཆུ་ཡ་ཡི་གྲང་མོ་ཡོད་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 ཆུ་འདི་ཚོ་ཡོད། འཁྱག་ཆུ་རེད་འཁྱག་ཆུ། ད་འདི་ནི་མ་ཡོད་ཞུ་ཡོད་ཟེར་ད། ད་ལྷན་རྒྱས་རྣམ་པ་ཚོ་གཟིགས་ཤོག་ད། གཅིག་གཉིས། གསུམ། རྒྱལ་པོ་ཅིག་དང་ཅིག་ད་སེ་ནི་བིའོ་ད་ཨང་སང་ཡ་རེད་ཤི་ད། ཆུ་ཤི་ཏུ་ད། སེ་ནི་ཡ་འདི་ད་ཆུ་སུ། སེ་ད་ཧང་སང་ཡ་རེད་ཤི་ད། ད་ཕ་གི་ཙེ་ཙེ་ཁང་པ་ལ་འདི་སྐྱིད་པོ་ཟེར་ད། ཤིང་ནགས་ཀྱི་ལི་ཡོ། ཤིང་ནགས་འདི་འདྲ་རི་འདི་འདྲ་མཐོང་རོགས་ཡང་། ཀོ་ལི་གྷལ་གི་ཤིང་ནགས་རི་འདི་དྲན་གྱི་ཡོད་ཡང་། ང་ཚོ་ཀོ་ལི་གྷལ་གི་རི་ཞིག་ཡོད། ཨེམ་རི་དང་རི་མང་པོ་ཡོད་རྒྱབ་ལོགས་དེ་དེ་དྲན་གྱི་ཡོད། ད་ད། ད་དེ་རྒྱ་ཁང་འདྲ་བོ་ཞིག་ཟེར་ཡ་རྙིང་པ་ཞིག་ད་ཡ་རྒྱ་ཁང་རྙིང་པ་ཞིག་དེ། ད་པེ་ཅིན་1900། བླ་མ་ནས་ཆོས་གནང་སྟེ་གསུང་ཆོས་མི་དེ་ཚོ་བསྡད་ས་དེ་ལ་ཞུ་ཡ། ནང་ལོགས་ཆོས་གནང་རྒྱུ་ཟེར་ཨ་ནི་ཚང་མ་དེ་ལ་སྒོམ་རྒྱག་འདི་རེད་ཟེར་ཡ། དེ་གང་ཞིག་དང་ཚང་མ་སྒོམ་རྒྱག་རེད་ཟེར། ཆོས་གནང་མཁན་གཙོ་བོ་གཅིག་ཁོང་རེད་ཟེར་དེ་གང་། ཆོས་ཡོད་གསུང་གི་རེད་ཟེར། ད་ད་ས་ཆ་དེ་འདྲ་ད། ད་ག་བ་ཁྲིད་དེ་གང་བྱེད་ད་རི་གང་ཁྲིད་ཡིན་ཟེར་ད་རི་འགྲོ་འགྲོ་ཡིན་ད། ཡར་འགྲོ་ན་རི་མར་འགྲོ་ན་རི་ཡིན་ས་རེད། ང་ཚོ་ད་དེ་འདྲ་རྫ་དེ་ད། ད་དེ་ཁུ་ཆུ་སོང་ཚང་མ། དེ་ཉི་མ་རྫ་ཡི་འདུག་ད་སྤུ་གུ་དེ་ཚོ། སྤུ་གུ་དེ་ཚོ་དངོས་གནས་ཡག་པོ་རྫ་ཡི་འདུག་ད། ད་འདི་གང་ག་རེ་རེད་ད་མིན། རྒྱ་གར་རེད། རྒྱ་གར་དེ་ག་སུས་ན་རྒྱ་གར་མང་པོ་ཞུ་ད་ག་རེ་རེད། ངོ་མ་ངོ་མ་རྒྱ་བོ་དང་། དེ་འདྲ་ཡོད་ས་རེད་ད། ངོ་མ་རྒྱ་བོ་དེ་ཟིན་མེད་ཟེར་རོ། ཆོས་ད་རྒྱ་བོ་ཚང་མ་འགྲོ་ཚར་དོ། ངོ་མ་ངོ་མ་རྒྱ་བོ་དེ་ཚོ་ཡོད་ཟེར་རེད། རྒྱ་བོ་རྒྱ་མོ་སྤུ་གུ་ཚང་མ་དེ་དོ། ཨ་མ་ལ། ཨ་ཅོ་སྐྱིད་པོ་དོ། ཧ། ཨ་མགོན་པོ་འཆམ་འཆམ་ཡག་པོ་ཁྲིད་དོ། ཕྱི་ནས་ཤོ་མེར་གང་ནི་མ། ཞིམ་པོ་དོ། དེ་ནས་ང་ཚོ་མཉམ་དུ་ཆུ་ལོག་འཆམ་འཆམ་འགྲོ་ན་ཁྱེད་ཨའི་སི་ཀྲིམ་རག་གི་དོ། ནང་བསྡད་དུས་ན་ཨའི་སི་ཀྲིམ་རག་གི་མ་ར། ད་འགྲོ། དེ་མ་ཚར་སྟེ། ད་ཨ་ཕ་ཕྱི་དེ་ར་སལ་ཚར་ཐལ། ཝེ། ཚར་སྟེ། ཤོད་འགྲོ། ཤོད་འགྲོ། ཡིན་ན་ཁོང་ཚོ་ཞུ་འགྲོ་ཡ་དེ་ཡ། ཁྱོད་ཆ་ག་ས་ཡ་ཁྲིད་ས་རི་རྩེ་ལ། ད་ཡིན་ན། ཚུར་ད། ཡ་ནང་གི་ཉོ་ཤིང་ནང་དང་ཤིང་ནང་། ནས་ཤིང་ནང་དང་ཡིན་ཉོ་ཤུ་ཤི་ཀེ་ཤིང་ནང་དང་སོབ་ད། སེ་ནས་ཡ། ཨོ་ཧོ། ཁང་པ་གི་ཉོ་ཁང་། ཨོ་ད་ང་ཚོ་ས་ཆ་མིང་འདིར་ད་མེད་ཡ། གར་ས་ཆ་མིང་མོར་ཀོ་ཐེ། འདི་ས་ཆ་འདི་རྒྱ་བོད་ཀྱི་ཡོད་ན། འདི། ད་རེས་ས་ཆ་འདི་འདྲ་ཞིག་སླེབས་ཏེ་ཡ་རྒྱ་གར་ཅིག་ཡ། སིན་ཡ་ཡི་འདི་ད་ཁོ་ཅུ་སིན་ད། དབང་ཕྱུག་ག་འདྲ་འདི་སྐྱིད་པོ་འདུག་ག་རེ་སྐྱིད་པོ་འདུག་ གོམ་པ་རྒྱག་སྐྱིད་པོ་འདུག་ཨོ་ད་གྲོགས་གཏོང་སྐྱིད་པོ་འདུག་རེད། ཨ་མ་མ་དབང་ཆེན་སྐྱིད་པོ་བཏང་ས་ད། ཚ་བ་ཚིག་སོང་། འདིར་མ་འགྲོ་ན་འགྲིག་གི་ཟེར། ང་ཚོ་འདི་མ་ཨའི་སི་ཀྲིམ་ཟ་དེ། རེད་དོ། མ་འགྲོ་ཤོག་ད། མ་འགྲོ་ཤོག་ག་ལེ་ག་ལེ། རེད། ཨོ་སིན་ཡག་འདི་ནི་མ། སིན་ཡག་དོ་ག་ལེ་འགྲོ། ཆུ་ན་ཆུང་པོ་དང་དབང་ཆེན་འགྲོ། དབང་ཆེན་སྐྱིད་པོ་དོ། ཨོ་གྲོགས་གཏོང་མི་འདུག་དབང་ཆེན། གྲོགས་གཏོང་ན་འཇལ་ཉོ་ལོ། ག་རེ་དགོས་ཅོ་ཀོ་ལེ་ཊི་ཉོ། རེད། ག་ལ་དེར། ཉི་མ་ལ་དེ་བ་ཡ། གོ་གོ། ཨོ་ཡ། ཨ་མ་མ། དེ་ལ་དེ་བ། དེ་ལ་དེ་བ། གྲོགས་པོ་ཞེ་དྲག་མི་འདུག་དེ་ཟུར་དེ་ནས་ཡ་གི་ར་མི་ལི་གི་ར་ནི་ཡ། ར་ཡ། ས་ཆ་དེ་རེད། ལམ་ཁ་དེ་རྡོ་དེ་དམིགས་བསལ་ཞུ་འོང་ས་རྡོ་དེ་ཧང་སང་ཡིན་འདུག་ངས་ས་ཆ་དེ་མིང་དེ་ལ་ས་ཧང་སང་ལ་ས་ཆ་དེ་འདྲ་རེད། འདི་ནས་མར་ལྟ་གི་རོ་མཚོ་དེ་ཚོ་དཔེ་ཁྱིམ་རྒྱག་པའི་ས་ཆ་ཡོད། ཞི་བདེ་ས་ཆ་འགྲོ་དེ་ཞི་བདེ། དེ་ཞི་མི་སེང་ཚའོ་ཞེས་ཞི་མི་སེང་ཚའོ་དོ། ཞི་མི་སེང་ཚའོ་ཞེས་ལ་ཞི་མི། ཨོ་ཞི་མི་སྟག་འགྲོ་ཞི་མི་དེ་ཀུ་རེ་ཨེ་མ་རེད་ཡ། ཞི་མི་སྟག་འགྲོ་ཞི་དེ་དང་ཞི་མི་སྟག་ཊའི་གར་འགྲོ་ཞི་དེ་འོ་ད། ཨེ་ཞི་མི། ཨ་སེ་ནས་དེ་ཡ་སི་ཅ་དེ་འདྲ་འགྲོ་ཞིག་ད། ང་ཚོ་མར་ལོག་འགྲོ་ཡ་ད་ཡ་རི་རྩེ་ལ་འཛེགས་ཚར་ཡིན། ཨ་ནི་སིན་འདི་ཚོ་ཡག་པོ་འདུག་ཨ་ནི་ས་ཆ་གནམ་གཤིས་དེ་དཔེ་སྐྱིད་པོ་འདུག་ཡ། དེང་སང་གནམ་གཤིས་སྔོན་ཆད་ན་གྲང་མོ་འདྲ་ཞིག་འདུག་དེ་ལ་ཏོག་ཙམ་ཚ་བ་འདུག་ཡ། ཡིན་ན་ཀོ་ཊ་གྱོན་ཡིན། གྲང་མོ་ཧང་སང་གྲང་མོ་མི་འདུག་ཁྱེད་ཚོ་གནམ་ལྟར་ཧ་གོ་གི་འདུག་གནམ་ཚང་མ་སྔོ་ཐིང་ངེ་རེད་དོ། འདི་ང་ཚོ་རོགས་པ་དང་ལིག་དང་དེ། ད་ན། གནམ་གཤིས་འདི་ཚོ་དཔེ་སྐྱིད་པོ་འདུག་ཡ། ད་རེས་ཧོབ་སྒང་ལ་འཆམ་འཆམ་འགྲོ་སླེབས་ར་སྐྱིད་པོ་བྱུང་སོང་། ས་ཆ་དེ་འདི་མ་དྲག་འགྲོ་བྱས། སྐྱིད་པོ་ཞེ་དྲག་བྱུང་སོང་། ལྷན་རྒྱས་རྣམ་པ་ཚོ་འདི་ཕལ་ཆེར་འདི་སིན་འདི་མཐོང་ཡོད་ཀྱི་རེད། ཨ་ནི་སུད་སི་ལ་བསྡད་མཁན་དེ་འདྲ་ཡོད་ན་ས་ཆ་འདི་ཧ་མ་གོ་རེད་ངས་དེ། ཨ་ནི་ས་ཆ་འདི་མིང་ག་རེ་ཡིན་ན་ངས་དེ་འགྲེལ་བཤད་ཀྱི་ཡིན་རོ། ལྷན་རྒྱས་རྣམ་པ་ཚོ་གཟིགས་དང་། དུས་ཚོད་ཡོད་ན་དེ་འཆམ་འཆམ་ཕེབས་ཤོག་ལ་ཡིན། ས་ཆ་ཧང་སང་སྐྱིད་པོ་འདུག་ལ། མཚོ་དང་ཚོ་ཡི་སྐྱིད་ཉམས་ཧོག་འདུག་ཡ། ཧང་སང་རེད་ཤག་དེ་སྤུ་གུ་དེ་ཚོ་འདི་ད། ཡ་སྐྱིད་པོ་འདུག་ཁང་པ་འདིར་མེ་ཏོག་སྙིང་རྗེ་མོ་ཞིག་སྐྱེས་ཤག་ཡ། ཁང་པའི་ཐོག་ཁ་ནས་མར་ཤིང་སྡོང་མེ་ཏོག་ཡ་སྙིང་རྗེ་མོ་སྐྱེས་ཤག་མེ་ཏོག་དེ་ཡ་གནང་རོགས་ཟེར་ཡ། ཤིང་སྡོང་ལྟ་དང་ཤིང་སྡོང་གི་ད། མེ་ཏོག་བྱས་སྐྱིད་ཉམས་ཧོག་འདུག་སིན་དེ། ད་ང་ཚོ་མར་ལོག་འགྲོ་གི་ཡོད། གོམ་པ་རྒྱབ་འགྲོ་དང་འགྲོ་བཞིན་པ་ཡིན་ད། སིན་ཡེ་དེ་ཡ། वाह क्या बात है। ག་བ་ག་ག་ལ་ཁེ་གོ་ཞིག་མི་འདུག་ཡ། སྐྱིད་པོ་བཏང་སོང་ད་རེས་ཁྱེད་ཚོ། འདི་མ་ཡིན་ཟེར་ད་ན། ད་མཚོ་ལ་གྲུ་གཟིངས་དང་ངན་འདྲ་གྲུ་གཟིངས་ནི་སྐྱིད་ཉམས་ཧོག་འདུག་